ད་West Coast Picnic གི་དུས་ཚོད་འདི་སྤྱི་ཟླ་བདུན་པའི་གི་ཚེས་པ་4 5 6 ཉི་མ་གསུམ་རིང་ཨ་ནི་ང་ཚོ་དེ་པོར་ཊ་ལེན་ས་གནས་ལ་ཚོགས་ཡོད་རེད། ཨ་ནི་ད་འདི་ནང་གི་ད་ལྟ་ཅིག་རྩེད་མོ་ཡིན་ན་རེད། གཞས་སྣ་ཡིན་ན་རེད། ཨ་ནི་ད་ལྟ་ཅིག་ག་ལབ་དགོས་རེད། ཅིག་གཞོན་སྐྱེས་ཆེད་དུ་དེ་ནས་ཅིག་གསུང་བཤད་གནང་མཁན་ང་ཚོའི་མི་སྣ་ཁག་ལྔ་ཅིག་འདུག་བྱས་ནས་ས་གནས་ག་བ་ག་ས་ནས་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ལྟ་ང་ཚོའི་སྒྱུ་རྩལ་བ་རྟ་མགྲིན་གྱི་ཨ་ནི་འདུག་བྱས་ནས་བོད་ཡིག་གི་ཡིག་གཟུགས་ཐོག་ལ་ཅིག་ག་འདྲ་བྲིས་སྟངས་དང་ཅིག་ད་ཅིག་ག་ལབ་དགོས་རེད། བེད་སྤྱོད་དཔེ་རིས་བེད་སྤྱོད་བཏང་སྟངས་དང་དེ་ཚོ་ཚང་མ་ཅིག་འགྲེལ་བཤད་རྒྱག་ཡ་གི་དེ་འདྲ་ཅིག་ཡོད་རེད་མཛད་རིམ་ནང་། ཨ་ནི་གཞས་སྣ་འགྲན་བསྡུར་བྱས། རྩེད་མོ་ལག་རྩེད་སྤོ་ལོ་དང་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱས། Talent Show ཅིག་ཡོད་རེད། ད་ང་ཚོ་དེ་ནུབ་བྱང་བོད་རིགས་པོར་ཊ་ལེན་གྱི་ང་ཚོ་གཟའ་ཉི་མའི་གི་འཛིན་གྲྭ་གྲོལ་སྟངས་ཞོགས་ཀའི་ཆུ་ཚོད་9་པ་ནས་ཞོགས་ཀའི་ཞལ་འདོན་བྱས། 10་པ་ནས་ནི་ཕྲུ་གུ་ཁག་གཉིས་བྱས་15་ཚོ་ཞོགས་ཀའི་བོད་ཡིག་སྦྱངས། རྒན་པ་ཚོ་དེ་ནང་ལ་ཡང་ཟློས་གར་སྦྱངས་བྱས་འདུག་སྟེ་ཡོད་རེད། ཉིན་གུང་རྒྱབ་ནས་ཡང་15་ཚོ་ཟློས་གར་བྱས། རྒན་པ་ཚོ་གཞས་འདུག་བྱས་སྦྱང་དགོས་རེད། འདི་དང་མཉམ་དུ་ད་ལྟ་ང་ཚོ་མཛད་རིམ་མང་ཆེ་ཚོགས་ཡས་དེ་ང་ཚོ་སློབ་གྲྭ་གི་དེ་གོམ་པ་རྒྱབ་ནས་རང་སྐར་མ་5་ལ་སློབ་གྲྭ་ཡོད་རེད། High School དེ་གང་ཟག་གཡར་ཏེ་ཉི་མ་གསུམ་གྱི་ཆེད་དུ་དེ་ནང་ལོགས་ལ་སྤོ་ལོ་རྩེ་ཡ་དང་བྷ་སི་ཀེ་ཊི་བོལ་རྩེ་ཡ་དང་ནང་ལོགས་གཞས་སྣ་འཁྲབ་སྟོན་གྱི་སི་ཊེཇ་དང་དེ་གས་དེ་ཆ་ཚང་ད་ག་རང་ལ་རེད། དེ་བྱེད་དུས་ག་རེ་མི་མང་ཚོ་ལྟད་མོ་ལྟ་ཡ་དེ་ལ་གཅིག་བྱས་ཡང་གཞན་དག་ཕར་ཕེབས་དགོས་དེ་འདི་བྱས་ནས་དཀའ་ངལ་ཅི་ཡོད་མ་རེད། དེ་བྱེད་དུས་ཨ་ནི་ཞལ་ལག་མཆོད་པའི་ནི་རེད་དེ་མཆོད་ཁང་ད་ག་རང་གོམ་པ་སྐར་མ་5་ཙམ་གོམ་པ་བརྒྱབ་ནས་ཕེབས་ཐུབ་ས་རེད། ད་ཨ་ནི་ཕ་གིར་ཡང་ལྟད་མོ་འདྲ་བོ་དང་རྩེད་མོ་གཟིགས་པའི་ནི་ད་ག་རང་བྱས་ད་མཐུན་རྐྱེན་ཧ་ལས་པ་ཡག་པོ་ཞིག་ཡོད་ཞུ་ཡ་ཡིན། པོར་ཊ་ལེན་ད་ལྟ་གཞས་འཁྲབ་མཁན་ད་ལྟ་དེ་ལ་བུ་ཆུང་དང་བུ་མོ་ཅིག་ཡོད་རེད། ད་ལྟ་དེ་ད་ལྟ་མང་པོ་ཞིག་ནོར་དེ་ད་ལྟ་དེ་སྦྱང་བཞིན་པ་རེད། ད་ལྟ་གཙང་ཤོས་རྒྱག་ཡ་ལྷག་ཡོད་རེད། ཡ་ཡ་ཨ་ནི་ལགས་སོ། ཨ་ནི་ཚང་མ་མཇལ་ཡོང་བྱས་ན་West Coast Picnic ལ། ང་ཚོ་ས་གནས་ཡང་ད་མཉམ་ཞུགས་གནང་མཁན་Vancouver, BC, Seattle, Portland ཡིན་ཤག་ཤག་བྱས། ཨ་ནི་ད་མངའ་སྡེ་ནང་ལོགས་ལ་ནི་California, San Francisco, ཨ་ནི་Utah, ཨ་ནི་འདི་ནས་མར་ད་Los Angeles བྱས། Colorado ཚང་མ་ལ་ནི་ང་ཚོའི་གི་འདུག་སེ་ནི་ཁ་སང་ཉི་མ་མགྲོན་ཤོག་ཕུལ་ཡོད་རེད། ད་དེ་ད་ཅིག་ས་གནས་པོར་ཊ་ལེན་ལ་ཕེབས་པ་ཡིན་ན་ད་དེ་ཟ་ཁང་དུ་བ་ལ་བཞུགས་ས་དང་དེ་གའི་དེ་ད་ཨེར་པོར་ཊི་དེ་ད་ག་རང་ཐག་ཉེ་པོ་བྱས་སྐར་མ་10་གི་མོ་ཊ་ལ་ག་ཆེ། ཨ་ནི་ཟ་ཁང་དེ་ཚོ་གཡས་གཡོན་མང་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་གའི་ཟ་ཁང་མང་ཆེ་ལ་ཅིག་ཆང་ཡང་འདྲ་བོ་ཞིག་རག་ཡ་ད་དེའི་སྐོར་ལ་བཀའ་མོལ་ཞུས་ཡོད་རེད། ཨ་ནི་དེ་West Coast གི་ཝེབ་པེཇ་ལོགས་ཀ་ང་རང་ཚོ་ཚོགས་པའི་གི་དྲ་རྒྱ་མཉམ་དུ་ལ་མཐུད་དེ་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་ཅིག་ག་ལབ་དགོས་རེད། ང་ཚོ་གཙོ་བོ་དམིགས་ཡུལ་དེ་ཅིག་ག་ལབ་དགོས་རེད། བྱ་དགའ་ཐོབ་ཤོག་གི་དེ་མིན་པ་བྱས། ཨ་ནི་གཙོ་བོ་ད་ཅིག་ག་ལབ་དགོས་རེད། ད་མཉམ་ཞུགས་བྱེད་ཡས་དེ་གལ་ཆེ་ཤོས་ཤིག་མཐོང་གི་འདུག་ད། ཊི་ཀེ་ཊི་དེ་རིམ་པས་ད་ལྟ་སྒོར་མོ་100་དེ་གསུང་ཡས་དེ་སྒོར་མོ་100་དེ་ལ་ཉི་མ་གསུམ་ཆ་ཚང་ཡོད་པ་ཙང་ཨ་ནི་འདི་མཉམ་དུ་ལ་ཉིན་གུང་ཞལ་ལག་དགོང་དག་ཞལ་ལག་ཨ་ནི་འདི་མ་ཟད་ཨ་ནི་ཡང་ང་རང་ཚོ་པར་ཊི་གཉིས་ཚུགས་དགོས་དགོང་དག་འདི་པར་ཊི་དེ་ཚང་མ་སྒོར་མོ་100་འདི་རང་ལ་ཐུག་དགོས་རེད། ད་འདི་བྱེད་དུས་སྒང་ལ་མི་ཧོབ་ཏེ་ལྟ་དུས་སྒོར་མོ་100་ལབ་དུས་ཡང་ཕོན་ཆེན་པོ་ཞིག་བསམ་གྱི་ཡོད། ཁོ་ཉི་མ་གསུམ་གྱི་བགོ་བཤའ་རྒྱག་ཉིན་གུང་ཁ་ལག་ཞལ་ལག་ཉིན་གུང་ཞལ་ལག་བཀག་གི་དང་དགོང་དག་ཞལ་ལག་འདི་ག་དེ་ཚང་མ་ཉི་མ་གསུམ་རང་ཡོད། ད་འདི་བྱེད་དུས་མཉམ་དུ་ལ་རྩེད་མོ་ག་པར་ཡིན་ནའི་ཅིག་གཟིགས་ཡ་དེ་ཚོ་ད་ཅིག་ཡིན་མ་གཞི་TED Talk ད་དེ་ཚོ་དུ་བ་ལ་ཡང་ན་མཐུན་རྐྱེན་ཅིག་གཞན་དང་མ་འདྲ་ད་ཅིག་ཡག་པོ་ཡོང་ཡ་འདི་ཅིག་གང་ཐུབ་ཐུབ་ང་རང་ཚོ་འབད་བརྩོན་ཞུས་ཡོད་རེད། ཨ་ནི་ང་ཚོ་གཙོ་བོ་ད་ལྟ་West Coast Picnic གི་འགན་གཙོ་བོ་འཁྱེར་མཁན་West Coast Picnic Core Committee མི་དྲུག་རེ་བདུན་རེ་ཡོད་རེད། འདི་ནང་ལོགས་ལ་ང་ཚོའི་རྒྱུན་ལས་ཀྱི་མི་གསུམ་བྱས། ཨ་ནི་གཙོ་བོ་ད་ལྟ་བསྟན་འཛིན་འགྱུར་མེད་ལགས་ཀྱིས་འགན་འཁྱེར་བྱས། ཨ་ནི་གཞན་པ་ད་མི་བཞི་ཡོད་རེད། ཧ་ལས་པ་དང་སྐྱིད་པོ་དང་དགའ་དགའ་སྤྲོ་སྤྲོ་སོ་སོ་མང་པོ་ཉེ་པོ་སྔོན་མ་ནས་མ་འཛོམས་པའི་འདི་གའི་མི་མང་ཆེ་འཛོམས་ས་ཡི་གེ་ཝན་ཀུ་ཝར་ནས་ཕྱིན་ས་མི་གེ་ད་སན་ཧྥ་རན་སིས་ཀོ་ག་པ་ནས་ཕེབས་ཀྱི་ཡིན་ད་ཅིག་ཡུ་ཊ་ནས་ཡིན་ན་ག་པ་ནས་ད་ཁོ་ཚོ་ག་ས་ག་ནས་ཕེབས་མདོག་ཁ་པོ་རེད། མི་མང་འདི་བྱེད་དུས་གང་ལ་ལྷན་རྒྱས་ཚང་མ་ལོག་གང་མང་མང་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དགའ་དགའ་སྐྱིད་སྐྱིད་ངོས་ནས་ཨ་ནི་ང་ཚོ་དབྱར་གླིང་ག་ཨ་ནི་སྐུ་ཡི་འཁྲུངས་སྐར་བྱས་འདི་བྱེད་དུས་ད་འདི་གལ་ཆེ་ཤོས་སོ་བ་ཚང་མ་འཛོམས་བྱས་འདི་ཡག་པོ་ཡོང་ས་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ།